སངས་རྒྱས་ཀྱི་བསྟན་པ། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། ཨེ་ནི་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་པ་དང་སྒྲུབ་པའི་སྒོ་ནས་ཨེ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡོད་རེད། ངས་ད་ལུང་གི་བསྟན་པ་ང་རས་སློབ་སྦྱོང་བྱས་མི་ལ་བཤད། རྟོགས་པའི་བསྟན་པ་ང་རས་ཉམས་ལེན་བྱས་ནས་ཨེ་ནི་ཅིག་གཙོ་ཆེ་ཤོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡང་ང་ཉིན་རེ་བཞིན་དུ་བསམ་བློ་གཏོང་གི་ཡོད་རེད། ང་རའི་རྒྱུད་ལ་ཡང་རྟོགས་པ་ག་ལ་གང་འཚམ་ཅིག་ཡོད་བསྡད་པ་ཆགས་ཀྱི་ཡོད། བྱང་ཆུབ་ཀྱི་སེམས་དགའ་རབ་ཤུགས་ཆེན་པོ་འདུག་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དགའ་རབ་ཤུགས་ཆེན་པོ་འདུག་བྱས་ཙང་ངས་རེ་བ་རྒྱག་ཡག་འདི་སྦྱོར་ལམ་ཐོབ་མི་ཡོང་བསམ་པའི་རེ་བ་ཅིག་བརྒྱབ་བསྡད་ཀྱི་ཡོད། ཨེ་ནི་དེ་ནས་མཐོང་ལམ་བྱས། ཨེ་ནི་ས་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་ས་བཅུ་རིམ་གྱིས་བགྲོད་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡག་ཅིག་ངས་འདི་མི་ཚེ་ད་གའི་ནང་ལ་གོམ་པ་འདུག་སྤོས་བྱས་ནས་འགྲོ་བསྡད་ཡག་ཅིག་གི་ད་ཕལ་ཆེར་ཡིད་ཆེས་ཡོད། ཟེར་ངས་འབད་རྩོལ་འདུག་བྱེད་ཀྱི་ཡོད། ང་རང་ཚོ་ཆོས་པ་ཚང་མ་ལོག་གི་སྔོན་ལ་སློབ་གཉེར་རྒྱབ། ཨེ་ནི་སློབ་གཉེར་རྒྱབ་པའི་དོན་དག་དེ་ཡིན་རེད། བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་དྲིལ་ནས་ཉམས་ལེན་བྱེད་ཡག་དཔེ་གལ་ཆེན་པོ་རེད་ཤག་ཁྱེད་རང་ཚོ་གཞོན་སྐྱེས་ཚོ་ཡིས་ཅིག་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་འདི་ག་ཚོད་ཐུབ་ཐུབ་ཀྱིས་ཁྱེད་རང་ཚོ་བསམ་བློ་བཏང་དཔེ་གལ་ཆེན་པོ་རེད། ཤེས་སོང་ང་།